འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་ཡ་གཟའ་ཉི་མ་རེད། ཆུ་ཚོད་དང་པོ་དང་སྐར་མ་ག་ཚོད་ཅིག་རེད། ད་ཉི་མ་མ་ཟིན་ཙམ་རེད་ཤག་ད་ངལ་ས་ན་ཉལ་དེ་ནི་ཆོག་ག་ཡོད་རེད་བསམ། བྷི་རེག་ཕ་སི་ཟ་མེད། ང་ཁ་ཚང་ནི་ད་བྷི་རེཌ་རང་རེད། ད་ཡང་སེམས་ཁྲལ་མ་བྱེད་ཨ་ལོ། ངས་སོ་སོ་ཏེ་ཕྱི་ལོགས་འགྲོ་ས་ཡོད་རེད་ས། ཨ་ནི་ངའི་མདུན་ཁོ་རང་ལ་ག་རེ་Honest Green ལ་ཞིག་ད་འོ་འདི་ཁ་ལག་ཟ་འགྲོ། ཁ་སང་ཉི་མ་འདི་འགྲམ་ལ་མོལ་འགྲོ་ཞིག་འདུག་ལ་ས། འོ་འདི་ད་ག་སུ་ཉམས་ཆག་འགྲོ་ཞིག་རྒྱག་འགྲོ་ཡིན་པ་ད་རིང་ཉི་མ། ང་ཡ་ཆུ་ཚོད་དང་པོ་རོ་ལ་སླེབས་ར། བྷི་རེག་ཕ་སི་ག་ཨེགས་པེག་བྱོས། ཨ་ནི་ད་ལྟ་ཁ་ལག་ཟ་ཚང་མ་ཐོན་ཚར་ཡིན་ཡ། ཁྱེད་ཚོ་མཐོང་ཡིན་ངས་ཁ་ལག་ཚང་མ་ད་ཟ་ཐུབ་མ་སོང་ཡ། ཁ་ལག་ན་བྷི་རེག་ཕ་སི་ཁོ་རང་ཡ་ང་ཊོ་སི་ཅིག་ཟ་དགོས་བསམ་ཟ་དགོས་ཊོ་སི་ཅིག་ཏུ་ཞིམ་པོ་འདུག་ད། དེ་སང་ང་ཐོན་འོ་ད། ཨ་ཅག་དེ་ཉིན་གུང་འགྲོ་འགྲོ་ར་བྷི་རེག་ཕ་སི་ཡོད་ལ་ཅང་། ཨ་ནི་ད་ལྟ་ཟ་རྒྱུ་དེ་ཞིམ་པོ་བྱུང་བྱུང་སོང་། དེ་རྒྱབ་ལོ་ཏོག་ལྟ་སོང་། ཞིམ་པོ་བྱུང་སོང་ད། ནས་ཁ་ལོར་དཔེ་ལའིཊ་ཟ་ར་ད་གང་ཞིག་ཧེ་བི་ཟ་རྒྱུ་རོ། ཁ་ལ་ན་ཁོང་ཚོ་གི་གོ་གོ་ཀི་རིམ་འགྲོ་ཞིག་ད་འདི་འདི་རེད། ཅ་ན་ཡ་ཅ་ན། ཅ་ན་ཞིབ་ཞིབ་བཏང་རྒྱུ་རོ་རེད་ད། རོ་སི་ཆི་ཞིབ་ཞིབ་བཏང་། ངེད་ཀྱི་སེ་བའི་དེ་ལ་པེ་ཤ་ལོགས་ཀ་འགྲོ་ཞིག་སྤྲད་སྒོར་མོ་གཅིག་འགྲོ་ཞིག་འདུག་འོ་འདི་སོ་སི་དེ་ཞིམ་པོ་འདུག་ཡ། ཁ་ཚོགས་འགྲོ་ཞིག་འདུག་ཡ། ད་འདུག་ཡ་འོ་ཁ་ཚོགས་མི་འདུག་ད་ཡང་། ནོར་མལ་ལ་བརྩིས་ན་ཏེ་འདྲ་བོ་འགྲོ་རེད་ད། ཨིན་ཇི་ལ་པ་ཡོད་ལ་ཡིན་ད་ཡ། ང་མོལ་འགྲོ་ཞིག་འགྲོ་མ་རེད། མ་སྟ་ག་སི་དུས་སུ་མོལ་ཞིག་འགྲོ་ནང་ལ་ཡ་ལན་རྐང་འཛིན་བཏུང་མེད་ཁ་སྐོམ་དེ་ཤོ། ཡང་ཕར་འགྲོ་ནས་ཅིག་བཏུང་ག་ཅིག་ཞིག་ར་ཡང་ཚང་མ་བསྡད་ས་ར་ཕར་ལས་ར་ཨང་ཞིག་ལས་ཀྱང་སྐད་ཚ་ལ། Oh my god ཚ་བ་ཡོད་དུ་ཡ། ཏོང་ད་རིང་མུག་པང་ཤུཊ་བྱེད་དགོས་བསམ་ས་གོ་ད། འོན་ཀྱང་ཁ་ལག་ལའིཊ་ཟ་སྐད་ཆ་ད་མ་གྲོགས་པོ་བོད་ས་ཤོ་ཡ། ད་ཇུས་བཏུང་ཡ་ཡང་མིན་ན་ཨའི་སི་ཀྲིམ། འདི་རང་གཉིས་རྗེས་ལ་ང་ཁེ་ཁུ་ཟ་མེད་ཁ་ལ་ན་ལ་ས། མུག་པང་འདི་ཁྱོད་ཚོ་ཉི་མ་གཅིག་ལི་རེད་ལ་ཡ་ཅོ། ཌའི་རེག་སང་ཉིན་ད་ཁྱོད་ཚོ་མུག་པང་བསྡད་མེད། ང་རང་ཉི་མ་ནང་ནང་ལ་བསྡད་དེ་ངས་འཕྲོ་དེ་ཀོན་ཊེན་བཟོས་ར་ཡིན་མིན་ད། ཨ་ནི་ཉི་མ་མིས་མ་ཆགས་བྱས་མུག་པང་འདི་བསྡད་ཤོག་བསམ་ས། ཨ་ཡོ་ཡ། ལས་སོ། སི་ཊོར་ད་ཆུང་ཆུང་དུ་ད་ཡིན་ནའི་སི་ཊོར། འགྲམ་འགྲོ་ཞིག་ལ་ད་ནང་འགྲམ་ལ་ཡག་པོ་འདུག་ཚ་བ་ད་མྱངས། ཨ་ནི་ཤོ་པིང་སེན་ཊར་འདི་སོ་སོ་ནང་འགྲམ་ལ་ཡོད་ར། སྐར་མ་16་གོང་གོམ་པ་རྒྱག་མ་དཔེ་སྐྱིད་པོ་འདུག་ཡ། ནི། ད་ད་དང་པོ་ཉིད་ལ། དོག་ལོ་ག་འགྲོ་ཞིག་ར་ཡི་འདུག་ལྟ་གོ་མ་ར། ཁ་ལ་ན་ང་ནི་ཁ་སང་དོག་ལོ་གཅིག་རང་གྱོན་རྒྱུ་རོ་ཕིལ་ལེ་དེ་ཤི། ད་ལྟ་འདི་ནས་ག་རེ། ལེཕ་ཊི་ཟེར་ག་རེ་འོ་འདི་ནས་མ་ཡ་འོན་ཇུ་གཅིག་རག་སོང་ཡ། ང་ལ་ད་མ་དབང་སྐྱེ་ལ་འོན་ཇུ་གཅིག་རག་སོང་ཡ། ཨ་ནི་ད་ང་རང་ད་ག་སི་ཊ་ཌི་བ་གི་ཞིག་ད་ཀུ་རེ་བེར་ལ་ང་ར་ལྟ་གོ་སོང་ས། སོ་ཡ། འཇོག་ར་ང་དེ་ཡ་དོག་ལོ་དེ་སྙིང་རྗེ་མོ་མཐོང་སོང་ད་རེ་ཅག་ཁུ་དུང་རེ་ཞིག་དེ་ད་ད། ངའི་སའི་ཛི་ཅི་མི་འདུག་ང་36་རེད། 36་ཅི་མི་འདུག་ཞེ་ན་དཀའ་བོ་ཡང་མིན་ན་འདི་ལྟ་ག་སོང་ད། ཉབ་བྱས་ཅོ། འདི་ག་འདྲ་འདུག་ད་དེ་ལ་36་འདི་དང་ང་ཡང་འདི་ནག་འགྲོ་མ་སོང་དུས་འདི་ཡ། འདི་ཡོད་སྙིང་རྗེ་མོ་མཐོང་སོང་ད་ཉོ་ར། ངའི་སའི་ཛི་དེ་རག་སྟེ། སྤྱང་པོ་ཡོད་འདུག་ངའི་སའི་ཛི་ཚང་མ་ལ་ཆེ་ཆེ་མི་འདུག་དཀའ་བོ་ལས་དོ། ཆེ་ཆེ་ཡོད་ན་ཉོ་སོང་། ཡིན་ནའི་ཨེན་ཌིང་འདི་ཏིས་ལོག་འགྲོ་ས་དེ་ངའི་ཨེན་ཌིང་འདི་སྟབས་ཚིག་རོ་ཞིག་རྒྱག་མི་འདུག་ཡོད་རེད་ཨང་ཡིན་དེ་ད་སའི་ཛི་36་མང་ཤོས་འགྲོ་གི་ཡོད་སར། ང་ད་རེ་ཅག་ཁུ་དུང་འགྲོ་ཉོས་ན་ཉོས་མ་ཤེས་པ་ད་ཨེན་ཌི་འགྲོ་ཐོ་ལོ་རོ་གོ་མེད་ཨ། གད་ཁུ་ཞིག་མི་འདུག་ཡ། ཨ་མ་སྣང་རུ་འགྲོ་མ་ཐ་ཡ་ངས་དྲི་མ་རོ་ཁ་སི་ཚོར། དེ་ལ་ཡ་མེག་ཨབ་བྷི་རེན་ཌི་ཞིག་འདོན་གི་དེ། དེ་ལ་ད་ང་དེ་མ་ས་ཤོ་ཞིག་ད་ང་ལེན་ཡོད། གད་ཁུ་ཞིག་ནི་རའི་མི་འདི་ཞིག་བཏང་འགྲོ་མ་རེད། ཡ་དེ་ག་ལ་རྐུབ་བཙུགས་ར། ཏེས་ཀ། ཏུག་རི་སྐྱེ་རུ་གོ་ཡ་བྱ་ཆ་ལེ་རྒྱ་ཆེ་དེ། འདི་འདི་གོ་རང་ང་རྒྱུན་རིང་པོ་ཞིག་ལ་ཡིན་ད་ལ། ངས་ཚ་བ་ར་ག་ལ་སི་ལ་སྒོར་མོ་2་རུ་སྟེང་གི་འདུག་ཕ་གི་ལ་ཡ་གལ་ཏེ་ཉོས་མེད་དེ་ང་ཡ་དེ་འདི་ལྟ་དགོས་བསམ་སོང་། ད་བྷི་ལེང་ཀེ་ཊི་ཐོན་ཡ་དེ་མ་ཤིན་དེ་འཕྲོ་བརླག་རེད། ཨ་ནི་ཕ་གི་ལ་ཤེལ་སྒོ་མེག་ནི་ཕའི་ཛུམ་ཨེ་འདྲ་ཆེན་པོ་གཅིག་དེ་དེ་མ་ཤི་ན་ངའི་བྷི་ལེང་སི་ཀིན་ཀེར་མང་མ་བྱེད་ར། བྷི་ལེང་ཀེ་ཊི་ཨེ་འདྲ་མང་པོ་འདུག་ཨེ་འདྲ་མང་པོ་འདུག་དེ་ཅིག་ཕར་ལ་བཙིར་བསྡད་དེ་ཅོ། ད་དེ་ལ་བེ་ཤ་ཀ་ཞིག་འདུག་ད་ག་ནང་ལོགས་ལྟ་ད་བེ་ཤ་ཀ་ནང་སྐྱེ་ཀུ་ཤི་མེད་ན་ནི་བ་ནི་ཅིག་གཏོང་ཡ་ཆེ་ངའི་རུམ་ན་འདྲེན་ཡ་ཐང་ཆད་ད་ང་ནི་ཡའོ་ཡ་བོ་རིང་ལོ་རེད་ཤག་ཕར་ད་ཀུ་ཤི་མི་འདུག་ད་ང་དེ་མེག་ཌོ་ནལ་ཞིག་ད། འོ་ན་ད་ག་ཟོས་ཡིན། གྲོད་ཁོག་ད་ལྟོགས་མི་འདུག་ད། ཨའི་སི་ཀྲིམ་ཟ་བ་ན་ཇུས་འཐུང་ཡིན། ད་ག་ཟོས་ཡིན། Oh my god. ལའིན་ཡོད་རིང་པོ་འདུག་ཡ། རྔན་པ་ཆུང་ཆུང་རུ་ད་ག་ཧ་གོ་གོ་མ་གར་ཟ་གོ་ཡོད་མེད། ལའིན་རིང་པོ་ཞིག་མཐོང་ར་ཉོབས། ཨ་ནི། That's why ད་མ་རང་ག་འགྲོ་ཡིན། ཆུ་ལོ་ཆུ་ད་འཐུང་བ་མེད། ཨའི་སི་ཀྲིམ་རོ་ཅིག་ཟ་གོ་སོང་། ད་མི་གཅིག་འགྲོ་ན་ཁེ་ཕན་འོང་དེ་རེད། སོ་སོ་ག་འགྲོ་འགྲོ་ར་སྐོར་རྒྱག་ཨ་ཡོད་འགྲོ་ཆི་ར་འགྲོ་ཡོད་མ་ར། ད་མི་གཞན་པ་ཡིན་ན་ད་ག་ཉོས་ཆེ་མི་ཡ་ལ་སྐོར་ར་ཡ་ཞིག་རྒྱག་ཡ་མ་ཞིག་རྒྱག་ཡ་ཞིག་རྒྱག་མ་ཞིག་རྒྱག་ལས་ར། ཨ་ཆེ་རེད། ཕྱུག་པོ་རེད་ན་ཨེ་འདྲ་ཡོད་རེད་ཁྱེད་རེད། ཨེ་མ་ཨའི་སི་ཀྲིམ་ཅིག་ཟ་ནང་འདྲེ་རེད་ཤག་བྱེད་ནི་མི་འདུག་ཉོབ་ཏོ་རོ་རེད་ཤག་ཉིམ་གནམ་གཤིས་ཚ་ཚུགས་དང་ནི། གཉིད་ནི་ཡག་བྱས་ཁུ་ཡང་མ་ཟ་དེ་གཉིད་ཡོད་རྒྱུ་རོ་རེད་ཤག་ད་ལིས་བོད་ད་ཆ་ས་ད་རིང་། ནང་ལྷོད་ལྷོད་ཕྱིན་ལྟད་མོ་འགྲོ་ད། ཨེ་ཕྱིན་བསྡད་ཡིན། འདི་ནི་ལགས་སོ་གཞན་པ་ཚང་མ་ཡང་ཀྲིམ་ཨའི་སི་ཀྲིམ་འགྲོ་ཡ། ད་འདི་ལ་ནི་ཨའི་སི་ཀྲིམ་རང་ཁ་ལ་ཨའི་སི་རང་ཡ་ཆུ་ཨའི་སི་འགྲོ་ཡ་འོན་ཏེ་ཆེ་རེད། ཨེ་ཀི་མོ། My favorite lemon. ཀི་མོ། ས་ཏང་གི་ཡ་ནང་ལ་སླེབས་ར། བད་གཉིད་ཁུག་ཅིག་ཁུག་ཤོར་ཞོན་གཉིད་ཁུག་རྗེས་ལ་དབང་གི་ཕོན་ལ་ས། ཨ་ནི་ན་རང་ཡང་ཉལ་ཡིན་སྐར་མ་5་སྐད་ཤེས་ན། ཁོ་ཡི་ཕུཊ་བོལ་ཚ་དང་ཨ་ནི་ཁོ་ཡི་ཉལ་ཡིན་ལ་ས། ནས་ང་ཡི་ཉལ་ར་ཨིན་རང་ལྷ་ས་ཨ་ཡོ་ཡ། ད་མུག་པང་ལོ་ཆུང་ཆུང་བཟོ་བསམ་སོང་། ནི་མུག་པང་འདི། འདི་ནང་ད་ཕལ་ཆེར་ད་མེད་ཡ། ནི་ད་རིང་ང་ཅི་ངན་ལྷོང་ད་རང་འགྲོ་ཡིན་ས་རེད། མུག་པང་ན་ཁ་སང་ང་ཞོགས་ཀས་ཨིན་སི་ཊ་གྷ་རམ་ན་དྲི་བ་འགྲོ་ཡོད་ལ་ནི་ད་ག་བཞག་ཡིན་ཡ། ཨ་ནི་དྲི་བ་དེ་མང་པོ་འགྲོ་ར་ཤག་ཨ་ནི་ཁོང་ཚོ་ལན་རྒྱག་བཞག་ཡིན་ཡ་ཁ་ལ་ཟེར་ཟེར་ཆ། སོ་གྲོད་ཁོག་ད་འབུད་དེ་ཤོ། ཨ་མ་ཨ་ནི་དེ་ཆ། སང་ཉིན་མེ་བི་ང་ཤ་ཕ་ལེ་འགྲོ་ཞིག་ཚོགས་སམ་ཤ་ཕ་ལེ་ར་ན། ནང་ལོགས་ཨ་ཅི་ཚེ་ཨ་ཅི་འགྲོ་ལེ་ཡོད་ད། ཨ་ནི་སང་ཉིན་གྷོ་སི་རི་ཁ་ཤས་ཅིག་བྱེད་འོ་འདུག་ཁ་ནས་ན་ང་ཨར་ཊ་རྫོགས་ཤག་ཨ་ནི་ཚེ་ཡིན་ཅེ་དམིགས་བསལ་འགྲོ་མི་འདུག་ཡ། ཨ་ནི་ཡ། That's it. ད་ངས་མུག་པང་ང་ཅིག་དེ་ཕིལམ་བྱེད་དེ་ཡ། བི་ཌིའོ་དེ་ཕིལམ་བྱེད་ཚར་ཡ། ང་དངོས་གནས་བྱས་ན་དམིགས་ཡུལ་དེ་མུག་པང་བྱས་ཀམ་པི་ལིཊ་བཟོ་བཏང་དགོས་བསམ་སོང་ཡ། ཡིན་ནའི་སི་ཊིལ་སྐར་མ་དཔེ་རིང་པོ་ཆགས་སོང་། ང་དེ་ནང་ལོགས་ལ་Q&A དེ་ཚོ་དྲི་བ་དྲིས་ལན་ཚོ་ལན་རྒྱག་དེ་ཡིན། ཨ་ནི་དྲི་བ་དྲིས་ལན་འདི་རྒྱག་དུས་ཙམ་པ་དེ་སྐར་མ་དཔེ་རིང་པོ་ཆགས་དུས་ནི་ང་ཡ་ཀམ་པི་ལིཊ་བཏང་ཡ་ཉོབ་ངེས་རོ་བྱས་ཆོག་ག་ལ་ན། ང་ཡ་བི་ཌིའོ་རྒྱུན་རིང་པོ་རིང་པོ་བཟོ་ཡ་ཞིག་དང་འདི་དགའ་བོ་མེད། ཁྱོད་ཚོ་ཡ་ལྟ་ཡ་དགའ་བོ་བྱེད་ཀྱི་མ་ར། ཨ་ནི་ཕར་ཕྱོགས་ངས་བི་ཌིའོ་ཞིག་ཏུ་འདི་ཆགས། Q&A ཆགས་སོང་ཡ། སི་ལེཤ་མུག་པང་ASMR ཆགས་སོང་ཡ། ཨ་ནི་ད་ག་རང་རེད། རྗེས་ལ་ངོ་དེ་ངའི་བི་ཌིའོ་དེ་ད་ཡི་ར་ནི་སཔ་པོཊ་བྱེད་རོགས་གྱིས། ཨ་ནི་show some love མ་ར། ག་ལ་ན་this is my first time མུག་པང་and ASMR. ང་རང་མའིག་གྱོན་ཚང་མ་བྱེད་ཀྱི་ཡོད། ངས་ལས་ཀ་པི་ལི་ཆ་མ་སོང་། ཐང་ཐང་ནེཊ་ཕི་ལིགས་ད་ནི། ཡ། ཁ་ལག་དེ་རྫོགས་དང་འོ་ར། Until then, take care. Bye. Love you.